དེ་ད་འདི་འབྲོག་གི་ཐག་འཐག་ག་ཟེར་གོ་ག་མོ། རས་འཐག་ག་ཟེར་གོ་ད་ལ་ཕྱི་གི་ཐག་འཐག་ག་ཟེར་གོ་ག། དེ་དུས་ད་སྔན་ཆད་ད་སེམས་ཅན་གི་རྩིད་པ་དང་ཡེག་པ་འཁུས་བཏང་ཡོད་ག། སྔན་ཆད་སེམས་ཅན་གི་ངོ་ནས་ལས་འགོ་ནི་རེད། དེ་གི་ཐུག་གི་འཁུས་བཏང་ཡོད། དེ་གི་ད་ཆི་ཟིག་རེད་དུས་དེ་རས་བྲན་བཏང་ཟེར་གོ་ནོ། ད་ཁུར་གི་ཡང་དེ་ལག་ཆ་མང་ང་དགོ་ནི་རེད། དེ་གི་དེ་ཡི་དེ་ཅི་རུང་ད་འདི་ཡིན་མཁན་ནི་དེ་སྐབས་གི་འདི་ཡིན་མཁན་ནི་ད་ཐག་འཐག་གོ་ནི་ཅང་མོ་རེད་མོ། དེ་གི་ད་ཆི། དེ་འདིའི་ཤིང་ལེབ་འདི་གཉིས་ཀྱི་མྱིང་ང་ཆི་ཟིག་ཟེར། ཐག་ཤིང་ཤིང་ལེབ་ཟེར། ཐག་ཐག་ཅིག་གི་རྒྱལ་རབས་འདི་ཐོག་ནས་མཁན་ནི། འདི་མྱིང་ང་ཡ་ཨ་ཅིག་ག་གི་ཐག་གར་གྱི་དྲི་མོ། འདི་མྱིང་ང་ཆི་ཟིག་རེད་དེ་འདི་ཉིར་གྱིབ་ཟེར་ནི། འདི་ཡོད་མ་འདི་བཞི་གོ་གཅིག་གོ། འདི་ནི་སི་ར་ཤིང་གོ་གཅིག་གོ་ག་ཤིང་རེད། ད་འདི་ཆི་ཟིག་ཐག་བ་ནི་མི་ནོར་གྱི་གོ། ད་འདི་བར་ལ་ཐག་འདི་ཀ་ཁར་ཀ་ཁར་ཟི་ནི་ཡོང་ནི་མ་ད་འདི་ཡོད་ཟེར་ཐག་ང་མ་མི་འདུག་ས་ཅོ་ཁ་ནི་ད། ཁོ་གི་ཆི་མིན་ཐག་ན་ཁོ་གི་མ་མ་ཆི་ཡང་ཅིག་ཡང་ན་ས་ནི་མ་ཡང་ཤེས་ཡ་ཡིན་འགྲོ་ནི། གི་ཆི་འདི་ད་ཁོ་གི་ཐག་ཡ་ར་ཡ་ར་འདི་གི་དེ་ཐག་ཆེ་ན་དེ་ཡ་ར་ཡ་ར་ཇེ་ཐུང་ཇེ་ཐུང་ཇེ་ཐུང་ཡ་ར་ཡ་ར་དེ་ཆེ་ན་དེ་ཐག་ཤིག་གི་དེ་རྒྱུ་མཚན་གི་དེ།